རྒྱ་ཆེའི་གཟིགས་པ་པོ་ཡོངས་དང་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་འདི་གལ་ཆེན་པོ་བྱས་ནས་བཅར་དགོས་ཡ་འདི་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་སླར་ཡང་ཨ་ནི་རྒྱ་ནག་ཕྱོགས་ནས་ཨ་ནི་ནད་གདུག་པ་ཅན་ཨ་ནི་ནི་མོ་ནི་ཡའམ་ཨ་ནི་མའི་ཀོ་པ་ལ་སི་མ་ནི་མོ་ནི་ཡ་ཟེར་ཡ་ཅིག་ཡང་ཁྱབ་ཡོང་གི་འདུག་ད་འདི་གཙོ་བོ་དང་པོའི་ད་རྒྱ་ནག་དང་འཛམ་བུ་གླིང་ནང་ལོགས་ཀྱི་གསར་འགྱུར་ཆེ་ཁག་ནང་ལོགས་ད་ལྟ་འདི་ཚ་ཚ་འུར་འུར་བྱས་ནས་བཏོན་ཡོང་གི་འདུག་ད་འདི་ན་ང་ཚོ་བོད་པའི་སྤྱི་ཚོགས་ག་པར་ཡིན་ནའི་ཨ་ནི་ཅིག་གཉིད་ལ་ཉལ་ནས་བསྡད་ཤག་ལྷག་པར་དུ་ང་ཚོ་བོད་པའི་གསར་ཁང་དེ་དག་ཉལ་ནས་བསྡད་ཤག་དེ་འདྲ་སོང་ཙང་ད་གུས་པས་འདིར་བཅར་ཡོད། ད་ན་ཚ་འདི་གཙོ་བོ་དང་པོ་ལོ་ཆུང་བྱིས་པ་ཚོ་ལ་འཇུག་བསྡད་ཀྱི་ཡོང་གི་འདུག་ག་ཟེར་ན་བྱིས་པ་ཚོ་གིས་ད་ཅིག་གང་བྱུང་མང་བྱུང་ལག་པ་ག་ས་ག་ལ་འཆང་འདི་འདྲས་བྱས་པའི་རྐྱེན་གྱིས་ཡིན་སྲིད་ཀྱི་རེད་བ། ཡིན་ནའི་འདི་ན་ཚ་རྒན་གཞོན་བར་མ་གསུམ་ཀ་ལ་ད་ལྟའི་དུས་ཚོད་ལ་ཁྱབ་ཡོང་གི་འདུག་འགོས་ཀྱི་འདུག་འགོས་བདེ་པོ་འདུག་ཁྱབ་བདེ་པོ་འདུག་འདི་ལ་ད་ནི་མོ་ནི་ཡ་ལབ་པ་ཡིན་ན་ནི་གློ་བ་ནང་ལོགས་ལ་ཚ་བ་དེ་ཤོར་ནས་འདི་གློ་བ་ནང་ལོགས་ལ་ཆུ་བསགས་པ་འདི་ལ་ནི་མོ་ནི་ཡ་ཟེར་གྱི་ཡོད་རེད། རེད་པ། དེ་འདྲ་སོང་ཙང་ཁ་སང་སྔོན་མ་ཨ་ནི་ཀོ་བིད་19འི་སྐབས་ལ་ཨ་ནི་ནི་མོ་ནི་ཡ་འགྲེལ་བཤད་བེད་སྤྱོད་བྱེད་ཀྱི་འདུག་འོ་འདི་རེད། ང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ངས་དེ་བཅར་དགོས་ཡ་དེ་རྣམ་པ་ཚོ་ཞེད་སྣང་སྐུལ་ཡ་དང་དངངས་སྐྲག་ཡོང་ཡ་དང་འཇིགས་སྣང་སྐུལ་ཡ་རྩ་བ་རང་ནས་མེད། རྣམ་པ་ཚོས་དོ་སྣང་ཡོང་ཡ་ཆེད་དུ་ཡིན། ད་འདི་ལ་ཨ་ནི་ནད་རྟགས་ག་རེ་ཡོད་རེད་ལབ་ཡིན་ན་མིད་པ་ཚ་ཡ། མིད་པ་སྐམ་ཡ། སྐད་འགག་ཡ། གྲེ་བ་ན་ཡ། འོ་འདི་འདྲ་ཡོང་གི་རེད། ཨ་ནི་གྲང་ཤུར་རྒྱག་ཡ། འདར་སིལ་རྒྱག་ཡ། རུས་ཁོག་གི་ཚིགས་ན་ཡ། ཨ་ནི་མགོ་ན་ཡ། ཨ་ནི་དབུགས་བཏང་ཐུབ་མ་ཐུབ་དཀའ་ངལ་འཕྲད་ཡ། ད་དེ་ཚོ་རིམ་པ་ཕར་གཉིས་པ་སླེབས་ཀྱི་ཡོད་རེད། འདི་འདྲ་སོང་ཙང་ཐོག་མའི་ནད་རྟགས་འདི་སྐད་འགག་ཡ། གློ་རྒྱབ་ཡ། སྣ་ཆུ་ཐོན་ཡ། གྲང་ཤུར་རྒྱག་ཡ། འདི་ནད་རྟགས་ཐོག་མ་དེ་རེད། འདིའི་སྐབས་འདི་ལ་རྣམ་པ་ཚོས་ལམ་སང་ཨ་ནི་རིན་ཆེན་མང་སྦྱོར་མུར་ཡ། ཨ་ནི་ལི་ཤི་དྲུག་པ་དང་སྤང་རྒྱན་15། ལི་ཤི་དྲུག་པ་དང་བསམ་ཁྱུང་། ལི་ཤི་དྲུག་པ་དང་གུར་ཁྱུང་། དེ་ཚོ་མཉམ་དུ་མུར་ཡ། ཨ་ནི་གློ་སྐམ་པོ་རྒྱག་གི་འདུག་ན་ཨ་གར་15དང་ཁྲུ་ཀུན། ཨ་གར་15དང་གློ་ཚད་ཀུན་སེལ་འདི་མཉམ་དུ་འོ་མའམ་རུས་ཐང་གང་རུང་ཞིག་མཉམ་དུ་བཏང་དགོས་ཡ། ཨ་ནི་གྲང་ཤུར་རྒྱབ། རུས་ཁོག་ཚིགས་ཟུག་རྒྱབ། ཨ་ནི་ཚ་བ་འཕར་ཆག་ཚ་བ་འཕར་ཆག་བྱེད་ཀྱི་འདུག་ན་ཨ་གར་35། ནོར་བུ་བདུན་ཐང་། ཁྱུང་ལྔ། དེ་ཚོ་མཉམ་དུ་ཁྲུས་ཐང་དེ་ནོར་བུ་བདུན་ཐང་དེ་ཡག་པོ་བསྐོལ། གྲང་མོ་ཆགས་ཚར་སོང་ན་ཨ་ནི་དགོང་དག་ཉལ་ཁ་ལ་ག་ལ་ཨ་གར་35གཅིག་དང་ཁྱུང་ལྔ་རིལ་བུ་གསུམ་བཞི་ལྔ་སོ་སོའི་གཟུགས་པོའི་གནས་བབ་ལ་བལྟས་ནས་འོ་བཏང་ནས་སང་ཉིན་ཞོགས་ཀས་བསིལ་སང་སང་ཆགས་ཡོང་བ། འདི་འདྲས་ཐེངས་མ་ཁ་ཤས་ཤིག་དང་བསིལ་སང་སང་ཆགས་ཀྱི་རེད། འོ་འདི་གནང་དགོས་ཡ་དེ་ཧང་སང་ཡག་གི་གལ་ཆེན་པོ་ཅིག་རེད། ཨ་ནི་ཡ་མ་ཡོད་ན་ཡ་མ་ལ་བབས་པའི་གུར་ཁྱུང་དང་དུག་རབ། འོ་དེ་ཚོ་ག་རེ་བཏང་དགོས་འདུག་འདི་གཟིགས་དགོས། ད་ན་ཚ་འདི་འདྲའི་ཕོག་པའི་སྐབས་ལ་ཁ་ལག་འཛེམ་དགོས་ཡ་འདི་ཨ་ནི་ཞོ་ཟ་རྒྱུ་ཡོད་མ་རེད། མངར་མོ་ཟ་རྒྱུ་ཡོད་མ་རེད། ཨ་ནི་ཀོ་ཧྥི་ཟེར་ཡ་དང་ཚིག་ཇ་དེ་ཚོ་རྩ་བ་ནས་བཏུང་རྒྱུ་ཡོད་མ་རེད། ཤིང་ཏོག་ཟ་རྒྱུ་ཡོད་མ་རེད། དེ་ཚོ་གི་གནོད་ཀྱི་རེད། གང་ཐུབ་ཐུབ་ཅིག་ཁ་ལག་ཨ་ནི་བཙོས་སྐྱོགས་མཆོད་ཡག་གི་འབད་བརྩོན་གནང་བར། ལྷག་པར་དུ་ན་ཚ་སོང་ན་རྩམ་ཐུག་དང་འབྲས་ཐུག་དང་དེ་འདྲའི་རིགས་བཏུང་སོང་ན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། འོ་འདི་རྣམ་པ་ཚོས་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ངས་འདིར་བཅར་དགོས་ཡ་དེ་སྤྱི་ཡོངས་ལ་ཕར་ཁྱབ་ཐུབ་ཡག་གི་ཆེད་དུ་བཅར་བ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཅིག་ན་ཚ་འདི་ལྷོད་གཡེང་རྩ་བ་རང་ནས་མ་བཏང་རོགས་གནང་ཞུ་ཡ་ཡིན། ཨ་ནི་ཕར་ཚུར་ཕེབས་དུས་ཁ་རས་གྱོན་རོགས་གནང་། གལ་ཆེ་ཤོས་ཅིག་གལ་སྲིད་སུ་ན་གི་ཡོད་པ་ཡིན་ནའི་ཨ་ནི་ཅིག་ཤིང་ནགས་དཀྱིལ་ལ་བཞུགས་པ་ནང་བཞིན་གནམ་ལ་གློ་ཨ་ཨ་སྐྱོན་གྱི་ཡོད་མ་རེད། གློ་རྒྱག་གི་འདུག་ན་སོ་སོ་གི་དུག་ལོག་ནང་ལོགས་ལ་རྒྱག་དགོས་ཡ་དཔེ་གལ་ཆེན་པོ་རེད། ཁྱེད་རང་གི་ཤིང་ནགས་དཀྱིལ་ལ་བསྡད་པ་ནང་བཞིན་གློ་རྒྱབ། མི་གཡས་གཡོན་ལ་གཟུགས་པོ་སྐྱོ་པོ་དེ་འདྲ་ཁྱེད་ཨ་ནི་གློ་དེ་ན་ཡོད་ན་ཡོད་པ་ཡིན་ན་ཨ་ནི་ཉེས་པ་ཆེན་པོ་ཡོད་རེད། ཁྱེད་རང་གི་ན་ཚ་དེ་མི་གཞན་ལ་མ་ཁྱབ་པ་བྱས། འོ་ད་འདི་ན་ཚ་དེ་མི་གཞན་ལ་ཁྱབ་ན་དཔེ་བསགས་ཀྱི་རེད་བསམ་ནས་སྡིག་པ་བསགས་ཀྱི་རེད་བསམ་ནས་ཁྱེད་རང་གིས་འདི་གང་ཐུབ་ཐུབ་ཅིག་ན་ཚ་གཞན་དེ་མི་གཞན་ལ་མ་འགོས་ཡ་བྱས་པ་ཡིན་ན་ཁྱེད་རང་དགེ་བ་ཆེན་པོ་བསགས་ཀྱི་རེད། འོ་དེ་འདྲ་སོང་ཙང་འདི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།